བཀྲ་ཤིས་བདེ་ལེགས་ཚང་མ་ལ། Once again, welcome back to my YouTube channel. ད་ང་དངོས་གནས་བྱས་ན་ད་ར་བི་ཌི་ཡོ་འདི་མ་བཟོ་དགོས་བསམ་སོང་ར། ག་ཡིན་ཟེར་ན་ངེད་ཀྱི་བརྙན་ཐུང་འདི་ངའི་ཅོ་ཅོ་ལ་པཱ་སི་བཏང་ཡིན་པ། ད་ངས་ཁྱེད་རང་ཚོ་ཧ་གོ་གསལ་ལྟར་ར་ངོ་མ་ངེད་ཀྱི་འདི་ངེད་ལ་ཉི་མ་ཁ་ཤས་ཤིག་ངེད་ལ་ངས་འདུག་ཟེར་ངའི་ཅེ་ནལ་འདི་ཅོ་ཅོ་ལ་སྤྲད་ཡིན། ད་དེ་རིང་ང་རང་ཅེ་ནལ་ནང་ལ་ང་རང་ཡོང་དགོས་ཁེལ་སོང་ར། ག་ཡིན་ཟེར་ན་ར་དེ་རིང་ང་དངོས་གནས་ཁོ་ར་གསལ་བསྒྲགས་གལ་ཆེན་པོ་ཅིག་ད་གསལ་བསྒྲགས་ལབ་དགོས་རེད་པས། གལ་ཆེན་པོ་དཔེ་རེད་ཤག་ར་ཡ། ཨེ་འདྲ་ཅིག་ལ་ཐུག་བསྡད་འདུག་ཨ་ནི་ངས་དེ་རིང་འདི་ག་རེ་སྒང་ལ་ལབ་ཡིན་ན་ཁྱེད་རང་ཚོ་ཐམ་ནེལ་ལྟ་ནས་ཧ་གོ་ཚར་རེད། ང་རང་ཚོ་ཟུར་པ་ཨེགས་པ་ཏི་ཀུལ་གྱི་བྱམས་པ་ངག་དབང་། ད་ལྟ་ཁོ་རང་ཡུ་ཊུབ་པར་ཅིག་རེད་ར། སུ་ཇཱ་བོད་ཁྱིམ་གྱི་ལས་བྱེད་ཅིག་རེད། ང་རང་དང་རང་ཚོ་ངོ་ཤེས་ཀྱི་ཡོད། སློབ་གྲྭ་གཅིག་པ་པ་ཏི་ཀུལ་ཐ་ལི་གཅིག་ནང་ལ་ཁ་ལག་ཟ་མཁན་ལབ་དགོས་ར། ད་ཧ་ཡང་གཅིག་ནང་ལ་ཁ་ལག་ཟ་བྱས་ཨེ་འདྲ་སླེབས་རྒྱུ་ཡིན། ང་རང་པར་སོ་ནལ་ཁོ་རང་དཔེ་ཡག་པོ་ངོ་ཤེས་ཀྱི་ཡོད། ཁོ་རང་ང་ངོ་ཤེས་ཀྱི་ཡོད་རེད། ད་ང་ཚོ་གི་བེ་ཆི་ང་ཚོ་གི་ཆུང་ང་ང་ཚོ་ལས་རྒན་པ་དེ་ཚང་མ་གི་བྱམས་པ་ངག་དབང་ངོ་མ་ཤེས་མཁན་ཡོད་མ་རེད་བསམ་གྱི་འདུག་ར། ད་ད་ལྟ་གནས་སྟངས་གཅིག་ལ་ཁོ་རང་གི་ཀིཌ་ནི་གཉིས་ཀ་ཕེལ་ཆགས་ཤག་ད་ངས་གོ་ཡ་གོ་མྱོང་ར། ང་རང་དོ་བདག་ང་རང་པར་སོ་ནལ་ཁོ་རང་ལ་ཐུག་ག་ཡི་འགྲོ་མྱོང་ར། ད་ངས་ཐུག་ག་འགྲོ་ཡིན། ཨ་ནི་འདི་ག་ལ་ད་ད་ལྟ་ཁོ་རང་ལས་བྱེད་ཡིན་པ་བྱས། ད་ད་ལྟ་ཁོ་རང་ལས་ཀ་བྱེད་ཐུབ་ཀྱི་མི་འདུག་ར། གནས་སྟངས་ག་ཡིན་ཟེར་ན་ཁོ་རང་ཅིག་ཀིཌ་ནི་གཉིས་ཀ་ཕེལ་རེད་ཤག་ད་ལྟ་རང་ཉིད་ཀྱིས་ཁོ་གི་བརྙན་ཐུང་བཟོས་ཤག་ར། ད་ཁོ་འགྱུར་མོ་བཟོས་ཡོད་མ་རེད། ད་ཁོ་རང་ག་ལ་མི་ཟེར་དེ་ལ་དཀའ་ངལ་འཕྲད་ན་ཨ་ནི་ད་མི་དཀྱིལ་ལ་མ་ཐོན་རང་ཐོན་རེད། ད་ད་རིང་འདི་ཁོ་ལ་ཨེ་འདྲ་ཅིག་དུས་ཚོད་འདི་འདྲ་ཅིག་ཆགས་བསྡད་ཤག་ཁོ་རང་གི་བརྙན་ཐུང་བཟོས་འདུག་ར། ང་རང་མཐོང་བ་དང་སེམས་པ་ཁྱོན་ནས་བཟོད་མ་སོང་། ང་ནམ་རྒྱུན་བརྙན་ཐུང་ཡར་འགྲོ་མར་འགྲོ་རྒྱུ་འདྲ་བཟོ་གི། ད་རིང་ངས་ཅི་བསམ་སོང་། ངས་བརྙན་ཐུང་ཅིག་བཟོས་ནས་བྱམས་པ་ངག་དབང་ལ་ཕན་ཅིག་ཐོགས་ན་བསམ་ནས་ང་རང་ཚོ་ཨེགས་པ་ཏི་ཀུལ་གྱི་ཟུར་པ་ཨེགས་སི་ཊུ་ཌེན་ཊི་ད་ང་རང་ཚོ་གི་ལས་བྱེད་ཡོད་རེད། དེ་ག་ནང་བཞིན་མང་པོ་ཡོད་ར། ཨ་ནི་ལས་བྱེད་ད་འདི་འདྲའི་མང་པོ་ཡོད་རེད། དེ་ག་ནང་བཞིན་ཨེགས་སི་ཊུ་ཌེན་ཊི་མང་པོ་ཡོད་རེད། ཨ་ནི་ཁོ་རང་ལ་ག་ཚོད་རོགས་པ་བྱེད་ཐུབ་ཐུབ་སྐུ་མཁྱེན། ཨ་ནི་ཁོ་ལ་རོགས་པ་བྱེད་རོགས་བྱེད་ལབ་ཡ་ར། ཨ་ནི་ཁོ་རང་འགྲོ་བྱེད་ན་ཨ་ནི་ཀིཌ་ནི་ཡ་ཕེལ་རེད་ཤག་ཁོ་རང་གི་ཡུ་ཊུབ་ནང་བཟོས་ཤག་ར། ད་ངས་ད་ལྟ་གཅིག་ལྟ་དུས་ར་ཡ་ཆུ་ཚོད་4་ནང་ལ་ལྟ་མཁན་ར་200་300་ཞིག་མ་ཤེས་མི་འདུག་ར། ངས་བསམ་སོང་ད་ང་རང་ལ་བརྙན་ཐུང་ཡུ་ཊུབ་ཀྱི་སྡིངས་ཆ་ཅིག་ཡོད་རེད། ངེད་ཀྱིས་ད་རིང་འདི་ངས་གོ་སྐབས་འདི་ཟིན་ནས་ངེད་ཀྱི་བྱམས་པ་ངག་དབང་གིས་ཁོ་ལ་རོགས་པ་དགོས་དུས་ཙམ་པ་ལ་ངེད་ཀྱིས་བརྙན་ཐུང་འདི་བཟོས་བྱས་བྱམས་པ་ངག་དབང་གིས་ངེད་ཁོ་གི་ཅེ་ནལ་ཅིག་ཡར་འཐེན་གྱི་ང་རང་རང་ཐབས་ཤེས་ཅིག་དང་ང་རང་གི་རེ་བ་དེ་ག་རེ་རྒྱག་གི་ཡོད་ལབ་ན་ཁོ་རང་ལ་རོགས་པ་བྱེད་མཁན་ཅིག་རག་གི་རེད་བསམ་ནས་དེ་རང་རང་ཡིན་ར། ཨ་ནི་ཁོ་རང་གི་བྷ་ལཌ་གུ་རུབ་འདི་ག་རེ་ཞིག་ལབ་ན་A་པོ་སི་ཊིབ་རེད་ཤག་ང་ད་ལྟ་ར་ལྟ་འདོད་ར། ད་ལྟ་ར་མཐོང་བ་དང་སེམས་པ་ཁྱོན་ནས་བཟོད་དགོས་ར་མ་སོང་ར། ལམ་སང་ངས་འདུག་སེ་བྱས་ནས། ང་རང་ཁོ་རང་ལ་རྒྱབ་སྐྱོར་གྱི་རྣམ་པ་གིས་འདུག་སེ་བྱས་ནས་བརྙན་ཐུང་དེ་བཟོ་ག་སླེབས་ཡིན། ཁོ་རང་ག་ཅིག་ངེད་ཀྱི་ཨ་ནི་ཁ་པར་ཨང་གྲངས་དང་ཚང་མ་དེ་བཞག་ཆོག་ཁོ་རང་གི་ཡུ་ཊུབ་ཅེ་ནལ་དེ་བཞག་ཆོག་ར། ཡང་མ་འོངས་པ་ཁོ་གི་འདི་རྗེས་ལ་ཁོ་ལ་ད་ཌོ་ནེ་ཤན་ཌོ་ནར་འདི་འདྲའི་རག་ཡོད་ན་ཁོ་རང་གི་མུ་མཐུད་ནས་བརྙན་ཐུང་འདི་ཕལ་ཆེར་བཟོ་གི་རེད་བསམ་གྱི་འདུག་ར། ཨ་ནི་སྐུ་མཁྱེན་སྐུ་མཁྱེན་ཁྱེད་རང་ཚོས་ནི་གང་མང་མང་ཅིག་ཁོ་ལ་ཨ་ནི་རྒྱབ་སྐྱོར་བྱེད་རོགས་བྱེད་ལབ། ཀིཌ་ནི་ཌོ་ནར་ཡོད་ན་ཨ་ནི་ཁོ་རང་ལ་འབྲེལ་བ་བྱེད་རོགས་བྱེད། ངས་ཁོ་རང་ག་ཅིག་ཁ་པར་ཨང་གྲངས་དང་ཚང་མ་དེ་བཞག་གོ་མ་རེད། ད་འདི་རེད། འདི་རང་ལ་ཡ་ཆེད་དུ་ཡིན་ར། ཨ་ནི་ཁྱེད་རང་ཚོ་ཁོ་གི་བེད་ཌི་ཊེལ་འདི་འདྲ་ལྟ་དགོས་ཡིན་ན་ཁོ་རང་ཅེ་ནལ་ལ་ལྟ་རོགས་བྱེད། སྨན་ཁང་ལ་ཉལ་རྒྱུ་དང་ལོ་གང་ཚ་ཅིག་འདུག་སེ་སྨན་ཁང་ལ་འགྲོ། ད་ད་ལྟ་བར་དུ་ཅོན་ཏ་ར་ག་རེ་ཟེར་ཅོན་ཏ་ར་ལ་དེ་ཞིག་ག་ར་སུ་ཇཱ་སློབ་གྲྭ་ལ་ཁོ་རང་ལས་ཀ་བྱེད་དང་བྱེད་བཞིན་པ་རེད་ར། ད་ཁོ་གཟུགས་པོ་གི་མ་ལྕོགས་ཙང་ད་ཁོ་རང་ལྷོད་ལྷོད་བྱས་ནས་རེ་སི་ཊི་བྱས་ནས་བསྡད་བསྡད་ཡོད་རེད། ཨ་ནི་ཁོ་རང་གི་བརྙན་ཐུང་ནང་ལ་ལབ་ཀྱི་འདུག་ར། ཊི་སི་ཝི་གི་དཔེ་མ་སྲིད་པའི་ཁ་ལོ་ར། དཔེ་ལྟ་རྟོག་ཡག་པོ་བྱས་སོང་ཟེར་ར། ད་ཁོ་རང་ཡིན་ནའི་ད་མི་ཚེ་ལབ་ཡ་དེ་གལ་ཆེན་པོ་ར། ལའིཕ་ལབ་ཡ་དེ་དཔེ་གལ་ཆེན་པོ་ར་ཡ། ད་ཁོ་ཀིཌ་ནི་གཉིས་ཀ་ཕེལ་ཡིན་ན་ཀིཌ་ནི་གཅིག་རག་ནས་ཁོ་བསྡད་ཐུབ་ར། ཚོར་བ་སྐྱེ་ཐུབ་ར་ཡ་མ་རེད། མི་ཚེ་སྐྱེལ་ཐུབ་ར། ད་འོན་ཏེ་ཁོ་རང་རེ་བ་དེ་འདྲ་ཞིག་རྒྱག་གི་འདུག་ད་ང་སྐད་ཆ་བཤད་སྟངས་ཉེས་ཡ་ཅིག་ཡང་མ་མཐོ་དམན་ཤོར་ཡོད་ན་དགོངས་དག་ལབ་ཡིན་ར། ག་རེ་ཟེར་ང་སྐད་ཆ་དེ་གྲ་འགྲིག་པོ་འདྲ་བྱུང་ཡོད་ན་མེད་ན་ངས་ཧ་གོ་མ་སོང་། ད་ཡིན་ནའི་ངེད་ཀྱི་མེན་ལབ་ཡ་དེ་ག་ཡིན་ལ་ཁོ་ལ་རོགས་པ་བྱེད་རོགས་བྱེད་ལབ་ཡ་ཡིན། ང་རང་ཚོ་མི་མང་ལག་པ་གསེར་རེད་ལབ་འདུག་ཨ་ནི་ངེད་ཀྱིས་ཁོ་ལ་ཡི་ཀྱང་ཚང་མ་གིས་ད་ལྟ་བར་དུ་མི་མང་པོ་ཅིག་ལ་ནི་རོགས་པ་བྱས་ཡོད་རེད། ད་ག་ནང་བཞིན་ཁོ་རང་རང་ལ་ནི་སྐུ་མཁྱེན་འབྲེལ་བ་བྱེད་རོགས་བྱེད། ཨ་ནི་རོགས་པ་བྱེད་རོགས་བྱེད་ལབ་ནི་ང་རང་འབོད་སྐུལ་ཡིན་ཚང་མ་ལ། ལགས་སོ། ཨ་ནི་ང་རང་བརྙན་ཐུང་དེ་རིང་འདིར་འདུག་སེ་བྱས་ནས་མཚམས་བཞག་ཡིན། བཀྲ་ཤིས་བདེ་ལེགས་མང་པོ་ཡོད་ཚང་མ། སྙིང་རྗེ་ཆེ་བའི་ཨ་ནི་བོད་རིགས་སྤུན་ཟླ་རྣམས་ལ་ཨ་ནི་ལྟད་མོ་བྱས་ནས་ཨ་ནི་རྣམ་པ་ཚང་མ་ལ་ཨ་ནི་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ངའི་མིང་ལ་ཨ་ནི་བྱམས་པ་ངག་དབང་དང་། ཨ་ནི་ད་ལྟའི་ཆ་ལ་ང་ཨ་ནི་སུ་ཇཱ་བོད་ཁྱིམ་ནང་འདུག་ཟེར་ནས། དེ་རིང་དེ་རིང་ངེད་ཀྱི་རྣམ་པ་ཚོ་ལ་འབོད་སྐུལ་ཞུ་ཡ་དེ་ལ་ག་རེ་ཡིན་ན། ཨ་ནི་ད་ལྟ་ང་རང་ཆ་བཞག་པ་ཡིན་ན་ཨ་ནི་ང་རང་གི་མཁལ་མ་གཉིས་ཀ་འདུག་ཟེར་ནས་འཕྲོ་བརླག་འགྲོ་བ་དེ་ད་ལོ་གཅིག་ལྷག་ཙམ་འགྲོ་སོང་། དེ་ཡིན་དུས་སྐབས་ལ་ཨ་ནི་ཅིག་ལས་ཀ་བྱེད་ཐུབ་ཀྱི་མི་འདུག་ཨ་ནི་ད་བདུན་ཕྲག་གཅིག་ལ་ཨ་ནི་ཐེངས་མ་གཉིས་ཙམ་ཞིག་ཨ་ནི་ང་ཌའི་ལི་སིས། ཌའི་ལི་སིས་ལ་དེ་ག་ཁྲག་གཙང་མ་བཟོ་ཡ་བྱེད་རོགས། འོ་དེ་འགྲོ་དེ་ཡོད། ང་རང་ཚོ་ བོད་པའི་ནང་ལོགས་ནས་ཨ་ནི་འདུག་སེ་ཨ་ནི་སྦྱིན་པ་བཏང་མཁན་གྱི་དེ་འདྲ་ཡོད་རེད། ཨ་ནི་མཁལ་མ་དེ་འདྲ་སྦྱིན་པ་བཏང་མཁན་དེ་འདྲ་ཡོད་ཡིན་ན་སྐུ་མཁྱེན་ང་ལ་ཐད་ཀར་འབྲེལ་བ་གནང་རོགས་གནང་ཞུ་ཡ་ཡིན། ཨ་ནི་ང་ལ་མཁལ་མ་ཞིག་འདུག་སེ་ནས་ཞལ་འདེབས་ཤིག་གནང་རོགས་གནང་ཟེར་ནས་ལག་གཉིས་ཐལ་མོ་སྦྱར་ནས་ངས་རྣམ་པ་ཚང་མ་ལ་འབོད་སྐུལ་ཞུ་ཡ་ཡིན།